ཡ་ཇུ་ལེ། དེ་ནས་ང་དང་དུས་རྒྱུན་ནས་ཚོགས་ལ་དབུ་འཛུགས་ཞུ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་མཆོད་སྦྱིན་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཡ་དེ་ནས་སི་ཀི་རིན་ཤེར་བྱོས་ན། ཕྱག་འཚལ། ཡ་ཇུ། སི་ཀི་རིན་ཤེར་པ་ཅི་བྱོས་འདུག། འདི་ནི་ག་ལེ་བྱ་ག་རེ་དང་དང་ཚང་སོ། འོ་དེ་ནོ། ཨ་ནི་ད་ང་དང་ཡི་ག་སྐྱེ་བ་དྲན་ཅིང་དེ་ནི་རབ་ཏུ་འབྱུང་བར་སྨོན་པ་ནི་ཟེར། འོ་དེ་ག་ད་ང་དང་བོ་རེ་ག་ཛང་ཚང་སོ། ད་ཡི་དོན་དག་པོ་ཅི་ནོག་ཞུ་ན། བྱང་ཆུབ་སྤྱོད་པ་དག་ནི་བདག་སྤྱོད་ཅིང་། འགྲོ་བ་ཀུན་ཏུ་སྐྱེ་བ་དྲན་གྱུར་ཅིག། ཚེ་རབས་ཀུན་ཏུ་འཆི་འཕོ་སྐྱེ་བ་ན། རྟག་ཏུ་བདག་ནི་རབ་ཏུ་འབྱུང་བར་ཤོག་ཟེར། ཨི་བྱང་ཆུབ་ཀྱི་སེམས་དེ་ནི་མི་བརྗེད་བྱ་སྲིད་ཀྱི་དེ་ནི་ཚུལ་ལ་སྨོན་ལམ་བཏབ་ཟེར་ནོ། དེ་ནི་བྱང་ཆུབ་ཀྱི་སེམས་ང་དང་དེ་ནི་སྐྱེས་སེ། དེར་སྟིང་ན་དེ་ནི་མི་བརྗེད་བྱ་ལ་ཁག་ཆེ་ཤོས་པོ་ང་དང་དེ་ནི་སྐྱེ་བ་རྟིང་མ་ལ་ཡང་ན་ང་དང་སྐྱེ་བ་སྔན་མ་སྔོན་ལ་ཅི་ཞིག་བཅོས་སེ་འདུག་ལས་ཅི་ཞིག་བཅོས་འདུག་དེ་ཡིད་དུ་ཡོང་བྱ་སྲིད་ཀྱི་དེ་ནི་སྐྱེ་བ་དྲན་བྱ་པོ་ཁག་ཅན་ཡིན་ཀྱང་སོང་པ་ཡིན་ནི། སྐྱེ་བ་དྲན་པར་གྱུར་བྱ་ཞིག་སྨོན་ལམ་བཏབ་བྱ་པོ་ནོ། ད་འགྲོ་བ་ཀུན་ཏུ་སྐྱེ་བ་དྲན་པར་གྱུར་ཅིག་ཟེར། དོན་དག་བྱང་ཆུབ་སྤྱོད་པ་དག་ནི་བདག་སྤྱད་ཅིང་ཟེར་དུས་བྱང་ཆུབ་སྤྱོད་པ་ཞུ་བྱ་ཟེར་དོན་དག་པོ་བྱང་ཆུབ་ཞུ་བྱ་པོ་སངས་རྒྱས་ཀྱི་གོ་འཕང་ང་ཞུ་ཟེར་ནོ། བྱང་ཆུབ་སྤྱོད་པ་ཟེར་ན་དེ་ཙོགས་སི་གི་དེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་བྱ་སི་གི་ཨ་ནི་ཕྱག་ལས་མཛད་བྱ་སྔོན། སྒོམ་རྒྱབ་བྱ་སྔོན། ཡ་སློབ་སྦྱོང་བཅོ་བྱ་སྔོན། དེ་རིགས་སྔོན་ལ་དེ་ནི་བྱང་ཆུབ་སྤྱོད་པ་ཞུ་ཟེར་ནོ་པ། དོན་དག་པོ་དེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་བྱ་ལ་ང་དང་ལས་ཅི་ཞིག་བཅོས་སེ་ཡོད་མཁན་ཚང་མ། ཨ་ནི་འགྲོ་བ་ཀུན་ཏུ་སྐྱེ་བ་དྲན་གྱུར་ཅིག་ཟེར། ད་ང་དང་འགྲོ་བ་རིགས་དྲུག་གི་ནང་ག་རུ་སྐྱེས་ན་ཡང་ཨ་ནི་དེ་སྔན་མ་བཅོ་མཁན་ཀུན་ཡིད་དུ་ཡོང་མཁན་ཅིག་ལ་དེ་ནི་སྐྱེ་བར་ཤོག་ཟེར་སྨོན་ལམ་ཡིན་ནོ། ཚེ་རབས་ཀུན་ཏུ་འཆི་འཕོ་སྐྱེ་བ་ན། རྟག་ཏུ་བདག་ནི་རབ་ཏུ་འབྱུང་བར་ཤོག་ཟེར། གསུངས་པ་ཡིན་ནི། སྐྱེ་བ་ག་ཟུག་ཞིག་ཚེ་རབས་ག་ཟུག་ཞིག་ང་དང་སྐྱེ་བ་ལེན་ནའང་ཨ་ནི་རབ་བྱུང་གི་སྐྱེ་བ་ཅིག་དེ་ནི་ལེན་བྱ་ལ་སྨོན་ལམ་བཏབ་ཟེར་ནོ། ད་ཡ་བུ་ཚ་ཅིག་ཡིན་ན། ཡང་ན་ཅིག་དགེ་སློང་དང་ཨ་ནི་དགེ་ཚུལ་ལི་ཨ་ནི་གྲྭ་པའི་སྐྱེ་བ་ཅིག་ལེན་བྱ། བུ་མོ་ཡིན་ནའང་ཡང་ཨ་ནི་དགེ་སློང་མ་ཡང་ན་དགེ་ཚུལ་མ་བཙུན་མ་འོ་དེ་ཟུག་གི་དེ་ནི་སྐྱེ་བ་ཅིག་ལེན་པ་ཡོང་བར་ཤོག་ཟེར། ཅི་ཟེར་ན་ད་བྱང་ཆུབ་ཀྱི་སེམས་བསྐྱེད་པའི་ཉིན་མོ་ནས་ང་དང་ཅིག་ཆོས་སྤྱོད་བྱ་སྲིད་ཀྱི་ད་རྟེན་ཚང་མ་སང་རྒྱལ་ཆོས་ཚོགས་པོ་ཨ་ནི་རབ་བྱུང་གི་རྟེན་པོ་དེ་ནི་རྒྱལ་ལ་ཡིན་ཀྱང་། ང་དང་གང་ལ་དེ་ནི་མགོ་བསོད་ནམས་བསགས་བྱ་སྲིད་ཀྱི་དེ་ནི་མཆོད་པ་ཕུལ་བྱ་སྲིད་ཀྱི་རྣམ་གྲངས་མང་པོ་ཅིག་ཞུ་ས། དེ་ཙོགས་སི་གི་མཆོད་པ་ཕུལ་བྱ་དེ་ནི་ཅིག་འཛམ་བུ་གླིང་གང་སེ་སྟོང་གསུམ་དེ་ནི་འཇིག་རྟེན་ནི་སྣོད་ཚང་མ་གང་སེ་ང་དང་དེ་ནི་མཆོད་པ་ཕུལ་ལ་སང་ཨ་ནི་ཅིག་རབ་ཏུ་བྱུང་ཡིན་བསམ་སེ་དེ་ནི་ང་དང་ཅིག་ ནང་ན་བིང་ངེ་སེ་སྐོམ་པ་ཀ་ཅིག་བཏང་མཁན་པོ་དེ་ནི་དེ་བསོད་ནམས་ཆེ་ཡོད་བརྗོད་ནོག་འོ་དེ་སོང་པ་སང་ཁོ་ང་དང་རབ་བྱུང་གི་དེ་ནི་སྐྱེ་བ་ཅིག་ལེན་ན་རྒྱལ་ཤོས་ཡིན་ཀྱག་དེ་ནི་གཉིས་པ་བོ། སྤྱོད་པ་རྫོགས་ཤིང་ཚུལ་ཁྲིམས་དག་པ་ཡང་རབ་ཏུ་བྱུང་སེ་གྲྭ་པ་བཅོ་ན་ཡང་ཡང་ཅིག་གྲྭ་པའི་ཁྲིམས་དང་དགེ་ཚུལ་སློང་གི་དེ་ནི་ཁྲིམས་རྒྱལ་ལ་བཅོས་སེ་མ་སྲུང་ན། ཡང་དེ་ག་ན་དགེ་བ་ཞིག་བསགས་ཡོད་ད་ཡང་ཁོ་སྡིག་པ་ཅིག་ག་འགྱུར་ར་ཡོད། ཡང་དེ་ང་དང་ཞུ་བྱ་ཁག་པོ་ནོག་པ། འོ་དེ་སོང་པ་སང་ཨ་ནི་ཡང་རབ་ཏུ་བྱུང་ཚར་བའི་མཇུག་གུ་དེ་ལ་ཨ་ནི་ཚུལ་ཁྲིམས་ཨ་ནི་དག་པ་ཅིག་ཡང་ན་ཚུལ་ཁྲིམས་སྐྱོན་མེད་པ་ཅིག་ཡོང་བྱ་ལ་ཨ་ནི་སྨོན་ལམ་མཛད་དེ་ནོག་ད་ཅི་ཟེར་ན་ཨ་ནི་རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར་ཏེ་ཟེར་ནས་རྒྱལ་བ་ཀུན་ཟེར་ན་སངས་རྒྱས་ཀུན་ནི། སངས་རྒྱས་ཀུན་ནི་བསླབ་བྱ་ང་དང་ག་ཟུག་ཞིག་སལ་ལ་ཡོད། དེ་ཙོགས་ཤིག་གི་བསླབ་བྱ་དང་མཐུན་པ་ཅིག་ག་བསླབ་སེ་ཟེར་ད་རྗེས་སུ་མཐུན། རྗེས་སུ་སློབ་གྱུར་ཏེ་ཟེར་རྗེས་སུ་ཟེར་ཅེས་པོ་མ་ན་ཁོང་གི་ཨ་ནི་མོལ་མཁན་ནང་བཞིན་སངས་རྒྱས་སུ་ནི་ལམ་སྟན་མཁན་ནང་བཞིན་ང་དང་དེ་ག་འགྲུལ་ན་ཨ་ནི་རྗེས་སུ་སློབ་ཟེར་རེད། ང་དང་མི་ཞིག་ང་ལ་སོང་སེ་ཁྱེད་རང་ངའི་རྒྱབ་པོ་ནས་ཡོང་ཧེ། ང་ཡི་ཆ་སེ་ལམ་པའི་ཀ་ནས་ཡོང་ཟེར་ནས་ཟེར་མཁན་ནང་བཞིན་ལ་ཁོས་ཨ་ནི་རྟིང་རྟིང་པོ་ནས་ཆ་ན་ཁོའི་རྗེས་སུ་ཨ་ནི་ང་དང་ཆ་མཁན་ཙོགས་འགྱུར་ནོག་པ། འོ་ན་ཙོགས་ལ་དེ་ནི་རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར་ཏེ་ཟེར་མཁན་པོ། སངས་རྒྱས་ངོས་ནས་ང་དང་ང་དེ་ན་ལམ་ག་ཟུག་ཞིག་སྟན་ནས་ཡོད། དེ་ན་ལམ་ཁོང་སྟན་མཁན་དང་དེ་ནི་མཐུན་པ་ཅིག་ང་དང་བསླབ་སེ། དེ་ནས་བཟང་པོ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་ཟེར་ན་ད་བཟང་པོ་སྤྱོད་པ་ཟེར་ན་དགེ་བའི་སྤྱོད་པ་ལ་ཞུ་ཟེར་ནོག་བཟང་པོ་སྤྱོད་པ་ད་འཇིག་རྟེན་ན་ཡ་རབས་ཀྱི་སྤྱོད་པ་ཟེར་མཁན་པོ་ཡིན་ནོག་ད་ཨ་ནི་བྱང་ཆུབ་སེམས་དཔའི་གི་སྤྱོད་པ་མདོར་བསྡུ་ན་སངས་རྒྱས་ཤེས་ཟིག་གི་ཨ་ནི་ཐབས་དང་སངས་རྒྱས་ཤེས་ཟིག་ཨ་ནི་ཕན་ཐོགས་ཤེས་དང་སངས་རྒྱས་ཤེས་ཟིག་གི་ཨ་ནི་ལམ་གྱི་རྒྱུར་འགྱུར་ཤེས་ཟིག་གི་དེ་ནི་སྤྱོད་པ། ཡ་རབས་ཀྱི་ཕྱོགས་ལ་འགྱུར་མཁན་ནི་དེ་ནི་སྤྱོད་པ་ཀུན་ལ་ཨ་ནི་བཟང་པོའི་སྤྱོད་པ། དགེ་བའི་གི་དེ་ནི་སྤྱོད་པ་ཀུན་ལ་དེ་ནི་བཟང་པོའི་སྤྱོད་པ་ཞུ་ཟེར་ནོག་གསུངས་པ། བཟང་པོར་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་ཟེར་ན། ད་བཟང་པོར་སྤྱོད་པ་དགེ་བའི་གི་ལས་ཅི་ཞིག་སྤྱོད་དགོས་ཤེས་ན་དེ་ཚང་མ་སྤྱོད་སེ་ཞུ་ཟེར་ནོག་ཨ་ནི་རྫོགས་པར་བྱེད་ཅིང་ཟེར་ན་རྫོགས་བྱེད་ཅིང་ཟེར་ན་ཚང་མ་སྤྱོད་མཁན་རྫོགས་བྱེད། ཚུལ་ཁྲིམས་སྤྱོད་པ་དྲི་མེད་ཡོངས་དག་པ་ཟེར་ན་ད་ཨ་ནི་ག་བ་ང་དང་ཅིག་རབ་ཏུ་བྱུང་ན་དགེ་སློང་གི་ཡ་ཁྲིམས་ཟིན་འགྲོ། ཡ་དགེ་ཚུལ་གྱི་ཨ་ནི་ཁྲིམས་ཟིན་འགྲོ། ཡ་དགེ་བསྙེན་གྱི་དེ་ནི་ཁྲིམས་ཟིན་འགྲོ། ཡ་མི་དགེ་བཅུ་སྤོང་གི་ཨ་ནི་ཚུལ་ཁྲིམས་ཟིན་འགྲོ། དེ་ཅི་ཅིག་ཨ་ནི་ཁྲིམས་ཤིག་སྲུང་དགོས་ཤེས་ནང་དེ་ཙོགས་སི་གི་དེ་ནི་ཚུལ་ཁྲིམས་ཀྱི་སྤྱོད་པ་ཨ་ནི་དྲི་མ་མེད་མཁན་ཅིག་ཡ་ཉེས་ལྟུང་གིས་མ་གོས་མཁན་ཅིག་དེ་ནས་ག་བ་ང་དང་ཚུལ་ཁྲིམས་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་ཙ་ན་སྲོག་གཅོད་ད་མེད། དེ་ནས་རྫུན་བཏང་ང་མེད། རྐུན་མ་རྐུ་བ་མེད་ཟེར་རེ་ང་དང་ཁས་ལེན་ནི་ནོག་པ། འོ་དེ་ཁས་ལེན་མཁན་ནང་བཞིན་སྲོག་གཅོད་ད་མེད་ཟེར་མཁན་ནང་བཞིན་ལ་ཨ་ནི་མི་མ་བསད་ད་འདུག་ཅེས། དུད་འགྲོ་བསད་ཅེས་བསད་ཅེས་ངོ་ན་ཅིག་འཛེམ་ཅེས་ཟིག་གི་ཨ་ནི་སྲུང་བྱ་ངོ་སྲུང་སེ་འདུག་ན་ཚུལ་ཁྲིམས་དག་པ་ལ་འགྱུར་ཡིན་ཀྱང་། ཁས་བླངས་ཙ་ན་དེ་ནས་ང་མི་བསད་ད་མེད་སྲོག་གཅོད་ད་མེད་ཟེར་ཁས་ལེན། ཨ་ནི་དེ་ཚོ་ཞིག་གོ་ལ་ཞིག་ག་ཐུག་ན་ཨ་ནི་ཅིག་བསད་དགོས་ཤེས་ཞིག་ཐུག་ན་བསད་རྐྱང་བཅོས་བཏང་ན་ཨ་ནི་མ་འགྲིག་པ་ནོག་འདོད་ལ་ཨ་ནི་ཚུལ་ཁྲིམས་ཀྱི་དྲི་མ་ཅན་ཞུ་ཟེར། དེ་ཙོགས་སི་གི་དེ་ནི་ཚུལ་ཁྲིམས་ཀྱི་སྤྱོད་པ་ལ་དྲི་མ་མེད་མཁན་ཅིག་ཨ་ནི་ཡོང་ཅེས་ལ་སྨོན་ལམ་བཏབ་ཟེར་ནོག་ཚུལ་ཁྲིམས་སྤྱོད་པ་དྲི་མེད་ཡོངས་དག་པ། ད་ཡོངས་སུ་དག་པ་ཞུ་ཅེས་པའི་ཀ་ནས་ཨ་ནི་བྱང་ཆུབ་ཀྱི་སེམས་བསྐྱེད་པའི་བཞག་ནས་ང་དང་ཨ་ནི་བསམ་པ་ཨ་ནི་རྒྱལ་ལ་ཞིག་འཁོར་ཡིན་ནོག་པ། འོ་དེ་ཙོགས་སི་གི་དེ་ནི་བསམ་པ་རྒྱལ་ལ་འཁོར་མཁན་པོ་དང་ཨ་ནི་མ་འབྲལ་བ་བྱས་ནས་དེ་ནི་ཉི་མ་རེ་རེ་ནས་རེ་རེ་ཨ་ནི་ཅིག་ཡར་རྒྱས་ཙོགས་ཆ་ཅེས་ལ་སྨོན་ལམ་མཛད་དེ་ནོག་ད་ཡོངས་སུ་དག་པ། ཡོངས་སུ། ཚུལ་ཁྲིམས་སྤྱོད་པ་དྲི་མེད་ཡོངས་དག་པ། རྟག་ཏུ་མ་ཉམས་སྐྱོན་མེད་སྤྱོད་པར་ཤོག་གསུངས་པ་ཨ་ནི། ཡོངས་སུ་དག་པའི་སྒོ་ནས་ཨ་ནི་མ་ཉམས་པ་སྐྱོན་མེད་པ་ཅིག་ཨ་ནི་ཉིན་རེ་ནས་ཉིན་རེ་ཨ་ནི་ཅིག་སྤྱོད་པ་དེ་ལོངས་སྤྱོད་བྱ་ཟེར་ཞིང་ད་དེར་རྟག་ཏུ་ཡོང་བར་ཤོག་ཉི་མ་རྟག་པ་ཡོང་བར་ཤོག་ཟེར་ཙོགས་ཤིག་གི་སྨོན་ལམ་མཛད་དེ་ནོག་རྩ་བའི་དེ་ཞག་ཞུ་མཁན་ཙོགས་ལ་ཨི་ང་དང་བཟང་སྤྱོད་དེ་ནང་ཨ་ནི་བྱང་ཆུབ་སེམས་དཔའ་ངོ་ནས་ད་ང་དང་སེམས་ཅན་གྱི་དོན་དག་ག་སྨོན་ལམ་བཏབ་པ་མཛད་མཁན་ནི་དེ་ནི་སྨོན་ལམ་འབུམ་ཕྲག་12ཡོད་ཟེར་ནོག་ད། འབུམ་ཕྲག་12ཟིག་གི་དོན་དག་པོ་དེ་ནི་ཨི་བཟང་པོར་སྤྱོད་པའི་ནང་འདུས་སེ་ཡོད་ཟེར་ནོག་པ། འོ་དེ་སོང་པ་སང་ཨ་ནི་སྨོན་ལམ་གྱི་རིགས་འདྲ་མི་འདྲ་ད་ཨ་ནི་བཏབ་པ་མཛད་དེ་ཡོད་ཀྱང་། ང་དང་སྔན་མའི་ མི་དེ་ནས་ཨ་བི་མེ་མེ་ལེ་ངུ་ནི་ཨ་ནི་དགོན་པ་དེ་ཟུག་མཇལ་ལ་ཆ་ཙ་ན་ཕྱག་དེ་ཟུག་ཕུལ་ཙ་ན་ཨ་ནི་ཨི་ཙོགས་ལ་བཟང་པོ་སྤྱོད་པའི་སྨོན་ལམ་དང་ཡ་དེ་ཟུག་གི་སྨོན་ལམ་སྐྱོར་ཆ་མེད་ནང་ཡང་ཁོ་རང་ཁོ་རང་སྔོན་ལ་ཨ་ནི་ཅིག་ཚེ་རིང་པོ་ཡོང་བར་ཤོག་ཟེར་བྱ་དང་ནད་མེད་པར་ཤོག་ཟེར་ནད་མེད་མཁན་ཡོང་བར་ཤོག་ཟེར་བྱ་དང་ཨ་ནི་ཅིག་ཆོས་རྒྱལ་ལ་ཡོང་བར་ཤོག་ཟེར་བྱ་དང་ད་རང་གི་ཨ་ནི་ཡུལ་ལ་ཅིག་ནད་མེད་ཚེ་རིང་ཡོང་ཡུལ་ལ་ཨ་ནི་པའི་མུ་གེ་དང་དེ་ཟུག་གི་འཇིགས་པ་མ་ཡོང་བར་ཤོག་ཟེར་བྱ་ན་དེ་ཟུག་གི་དེ་འདྲ་སྨོན་ལམ་འདྲ་མིན་ན་ང་དང་བཏབ་བྱས་རྒྱག་པ། འོ་ན་ཙོགས་ལ་ང་དང་ཨ་ནི་ཡི་བཟང་པོ་སྤྱོད་པའི་སྨོན་ལམ་མི་ནང་ང་ཨ་ནི་སྨོན་ལམ་གྱི་རིགས་ད་འབུམ་ཕྲག་མང་པོ་འདུས་སེ་ཡོད་ཞུས་ཟེར་ནོ། དེ་སོང་པ་སང་ཨ་ནི་ཚུལ་ཁྲིམས་རྒྱལ་ལ་ཡོང་བྱ་ནང་ཡ་དེ་ནས་བྱང་ཆུབ་ཀྱི་སེམས་མ་ཉམས་པ་ཨ་ནི་གོང་ནས་གོང་དུ་ཅིག་འཕེལ་བ་ཡོང་བྱ་དང་འོ་དེ་ཚོ་གི་རིགས་ཀྱི་ད་སྨོན་ལམ་སྣ་ཚོགས་ཡོད་དེ་ནོ། ད་དོན་དག་པོ་ཡི་དག་སེ་ཨ་ནི་ཚིགས་པའི་ནང་ང་སྤྱོད་པ་རྫོགས་ཤིང་ཚུལ་ཁྲིམས་དག་པར་སྨོན་པ་ཟེར་རེ། ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་རྒྱལ་བ་ཀུན་གྱི་སྟན་ན་མཛད་མཁན་ལམ་སྟན་ན་མཛད་མཁན་ནང་བཞིན་ཅིག་ང་དང་དེ་ཙོགས་སི་གི་སྤྱོད་པ་ཨ་ནི་རྫོགས་པར་གྱུར་པ་དང་། དེ་ན་ནང་བཞིན་ཟེར་ནས་ཚུལ་ཁྲིམས་ཡང་དག་པར་འགྱུར་བར་ཤོག་ཟེར་རེ་ད་སྨོན་ལམ་མཛད་དེ་ནོ་ཡ། དེ་ནས་གསུམ་པ། འགྲོ་བ་རང་རང་གི་སྐད་ཀྱིས་ཆོས་སྟོན་པར་སྨོན་པ། ད་ད་ཅི་ང་དང་བྱང་ཆུབ་ཀྱི་སེམས་སྐྱེད་མཁན་ནི་མི་ཞིག་གིས་བྱས་ན། ང་དང་སེམས་ཅན་གྱི་དེ་ནས་དོན་བཅོ་བྱ་ཟེར་ན་ངས་ད་དོན་ཁག་ཆེ་ཤོས་པོ་ང་དང་ཅི་ནོག་ཟེར་ན། ཨ་ནི་སེམས་ཅན་རྣམས་ལ་ཆོས་སྟོན་བྱ་སྤེལ་ཀྱག་ད། སོང་པ་ཆོས་བསྟན་པ་ལ་ང་དང་མི་ཞིག་ག་ཆོས་བསྟན་ན་ཨ་ནི་མིའི་སྐད་ཤེས་དགོས་ཟེར་ནོ། ལྷ་ཞིག་ག་ཆོས་བསྟན་ན་ལྷའི་སྐད་ཤེས་དགོས་ཟེར་ནོ། ཀླུ་ཞིག་ག་ཆོས་བསྟན་ན་ཀླུའི་སྐད་ཤེས་དགོས་ཟེར་ནོ། དེ་འདྲ་ཙོགས་ང་དང་ཨི་མིའི་སྤྱི་ཚོགས་སི་ནང་ང་རྒྱལ་ཁབ་སོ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 ་གི་སྐད་སོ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 ་ཡོད་མཁན་པའི་ཀ་ནས་ཀ་ང་དང་ཡ་བོད་སྐད་ཟེར་ར་ཙོགས་ལ་དྭགས་སྐད་ཟེར་ར་ཙོགས་དེ་ཟུག་ཅིག་ང་དང་དེ་ནས་ཤེས་ནང་། དེ་ནས་ཧིན་དི་སྐད་ཟེར་ར་ཙོགས། དེ་ནས་རྒྱ་མིའི་སྐད་ཟེར་ར་ཙོགས། དེ་ནས་ད་ལྟ་ཨིང་ལིཤ་ཟེར་ར་ཙོགས། ད་དེ་སྔོན་ཧིན་དི་སྐད་ཟེར་ར་དེ་སྔོན་མ་ཤེས་ན། དེ་ནས་ང་དང་རྒྱ་གར་པ་ཞིག་ག་ཆོས་བཤད་དེ་ཟེར་ན་ཁོ་ང་དང་ཧིན་དི་མ་ཤེས། ཁོ་དེ་ནས་ཡོང་བ་བོད་སྐད་དང་ལ་དྭགས་སྤེ་ར་མ་ཤེས་ན་ང་དང་ཁོང་ཆོས་སྟོན་ཉན་ཆ་ཅང་མེད་མེན་བ། འོ་དེ་སོང་ཙང་དེ་ནས་བྱང་ཆུབ་སེམས་དཔའ་ནི་སྨོན་ལམ་ཅི་མཛད་དེ་ནོག་ཞུས་ན། ཨ་ནི་ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད་ཟེར་ནས་འགྲོ་བ་རང་རང་གི་དེ་ནས་སྐད་ཀྱིས་ཆོས་སྟོན་བྱ་ཞིག་ཡོང་བར་ཤོག་ཟེར་རེ་སྨོན་ལམ་མཛད་དེ། འོ་དེ་ནང་དེ་ནས་ལྷ་ཡི་སྐད་དང་ཟེར་རེ་ད། ང་དང་ཨ་ནི་འཇིག་རྟེན་མིའི་ལུས་དང་ཨ་ནི་སྟེང་ལ་ཨ་ནི་འདོད་པའི་ལྷ་རིགས་དྲུག་དེ་ཟུག་ཡོད་དེ་ནོག། དེ་སོང་པ་སང་དེ་ཙོགས་སི་གི་ལྷ་ངོ་ནི་ཡང་རང་རང་གི་སྐད་མི་འདྲ་བ་ཡོད་མཁན་པའི་ཀ་ནས་ལྷ་ཡི་སྐད་དང་ཟེར། དེ་ནས་ཀླུ་དང་ཟེར་ན་ད་ཀླུའི་སྐད། དེ་ན་ཙོགས་ལ་དེ་ནས་གནོད་སྦྱིན་གྱི་སྐད། དེ་ན་ཙོགས་ལ་དེ་ནས་ཀླུ་དང་གནོད་སྦྱིན་དང་གྲུལ་བུམ་དག་དང་ཟེར་ནས་ཨ་ནི་གྲུལ་བུམ་གྱི་སྐད། དེ་ནས་མིའི་སྐད་རྣམས་དང་ཟེར་ན་ང་དང་མིའི་སྐད། ད་མདོར་བསྡུ་ན་ཨ་ནི་འགྲོ་བ་རིགས་དྲུག་ཡང་ན་ད་འགྲོ་བ་ཨ་ནི་ལྷ་དེ་ཚོ་ཡིན་ནས་ཨ་ནི་ང་ཚོ་ད་བདེ་འགྲོའི་ཁོངས་ལ་བརྩི་སྲིད་ནོག་ག། ཨ་ནི་མི་དེ་ཚོ་ཡིན་ན་བདེ་འགྲོའི་ཁོངས་ལ་བརྩི་སྲིད་ནོག་ག། ཡིན་ནའང་ཀླུ་དང་གནོད་སྦྱིན་དང་གྲུལ་བུམ་གྱི་རིགས་དེ་མང་པོ་ཅིག་དུད་འགྲོའི་ཁོངས་ལ་བརྩི་སྲིད་ནོག་ག། སོང་དེ་ཚོ་གི་དེ་ནས་འགྲོ་བ་སྔོན་ལ་ང་དང་ཆོས་བསྟན་ན་ཁོང་ངོ་ནི་སྐད་ཤེས་སེ་ཁོང་ངོ་ནི་སྐད་དང་མཐུན་པའི་གི་དེ་ནས་ཆོས་ཤིག་བཤད་དགོས་ས་སང་དེ་སྐད་དང་མཐུན་པ་ཅིག་ཡོང་བར་ཤོག་ཟེར་སྨོན་ལམ་བཏབ་སྲིད་ནོག་ད། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་གྱི་གྲུལ་བུམ་དག་དང་མི། འགྲོ་བ་ཀུན་གྱི་སྒྲ་རྣམས་ཨ་ནི་ཇི་ཙམ་པ་ཟེར། སྒྲ་ཟེར་ན་སྐད་པོ་ལ་ཟེར་ནོག་པ། སྐད་རིགས་མི་འདྲ་བ་ཅིག་གི་ཙམ་ཅིག་ཡོད་ན་ཡང་ཟེར། ཨ་ནི་ཐམས་ཅད་སྐད་དུ་བདག་གིས་ཆོས་སྟོན་ཏོ། དེ་ཙོགས་སི་གི་དེ་ནས་སེམས་ཅན་སོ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 ་གི་སྐད་དང་མཐུན་པའི་གི་ཨ་ནི་ངས་ཆོས་སྟོན་བྱ་ཞིག་དེ་ནས་ཡོང་བར་ཤོག། དེ་ཡོང་ཤེས་ཅི་ཡོད་ཀྱག་ཟེར་ན་དེ་ཏན་ཏན་ཁོ་ཡོད་དེ་ནོག་པ། ང་དང་དག་ས་ཨ་ནི་ཡོད་དེ་ནོག་ཟེར་ན་དག་ས་མེད་པ། དེ་ཙོགས་སི་གི་སྨོན་ལམ་བཏབ་བྱས་པོ་ལ་དེ་རིང་སྨོན་ལམ་བཏབ་སེ་ཐོ་རེ་འགྲུབ་པར་གྱུར་ཅིག་ཟེར་སྨོན་ལམ་བཏབ་ས་མིན་ནོག། དེ་ཙོགས་ཤིག་ཏིང་བཞིན་མ་འོངས་པ་ན་སེམས་ཅན་གྱི་དོན་མཛད་བྱས་པོ་ང་དང་དེ་ནས་སངས་རྒྱས་སེ་ཡང་སེམས་ཅན་གྱི་དོན་མཛད་དེ་ཀྱག། སངས་མ་རྒྱས་པའི་གནས་སྐབས་ན་སེམས་ཅན་གྱི་དོན་མཛད་དེ་ཀྱག། དེ་ནས་མང་པོ་ཅིག་ང་དང་དེ་ནས་སངས་རྒྱས་སེ་གནས་སྐབས་ན་སེམས་ཅན་གྱི་དོན་མཛད་ཙ་ན་དེ་ནས་སངས་རྒྱས་དང་ཡང་བྱང་ཆུབ་སེམས་དཔའ་ཁག་ཅིག་གིས་སྨོན་ལམ་གྱི་སྟོབས་ཀྱིས་ཨ་ནི་འགྲོ་བ་རང་རང་གི་སྐད་ཀྱིས་དེ་ནས་ཆོས་བཤད་བྱས་ཆོས་གསུང་བྱས་འོ་དེ་ཟུག་ཡོང་གི། ད་དང་དེ་རིང་ང་དང་དཔེར་ན་ཅིག་སྐད་བསྒྱུར་རེ་ ཨ་ནི་ཆོས་གསུང་བྱ་གི་སྐབས་མང་པོ་ཡོད་དེ་ནོག་པ། དེ་ནས་རྒྱལ་བ་རིན་པོ་ཆེ་གི་བཀའ་ཆོས་དེ་ཟུག་སལ་ཙ་ན་ཨ་ནི་སྐད་སྒྱུར་15-20གི་རྒྱལ་ཁབ་སྐད་མི་འདྲ་བ་15-20ནང་ལ་བསྒྱུར་རེ་ཨ་ནི་གསུང་ཆོས་སལ་ལ་ནོག་པ། ད་དེའི་རིགས་ཀུན་ནང་དེ་དང་མཐུན་པ་ཨ་ནི་ཉན་ན་རང་གི་ཆོས་གང་ཨ་ནི་བཤད་མཁན་པོ་སེམས་ཅན་དེ་དང་དེའི་ཁོ་རང་གི་སྐད་དེ་ནང་ང་གོ་ཐུབ་ཅེས་ཤིག་ཡོང་བྱ་ལ་སྨོན་ལམ་རྒྱབ་ཟེར་ནོག། དེ་མེད་ན་ང་དང་རང་གི་དེ་སྐད་པོ་སྦྱངས་སེ་ཨ་ནི་དེའི་མི་ཀུན་ལ་ཆོས་བསྟན་ཉན་ཅེས། དེ་མེད་ན་དེ་ནི་ང་དང་ཆོས་བསྟན་མཁན་པོ་ང་དང་སྐད་དེ་བསྒྱུར་མཁན་ཅིག་ཡོད་དེ་ཨ་ནི་གཞན་ལ་ཆོས་བསྟན་ཅེས་ཡོང་ཅེས། ད་འོ་དེ་རིགས་ཀུན་ཚང་མ་སྨོན་ལམ་ཅིག་ཡིན་ནོག། དོན་དག་པོ་ཨི་སྨོན་ལམ་པོ་དེ་ནི་འགྲོ་བ་རང་རང་གི་སྐད་ཀྱིས་དེ་ནི་ཆོས་བསྟན་མཁན་ཅིག་ཡོང་བར་ཤོག་ཟེར་རེ་ཨ་ནི་སྨོན་ལམ་མཛད་དེ་ནོག། དེ་ནས་བཞི་པ་བོ་ཕར་ཕྱིན་ལ་བརྩོན་ཅིང་བྱང་ཆུབ་སེམས་དང་དེ་ནས་མི་འབྲལ་བར་སྨོན་པ་ཞེ་ན། ད་བྱང་ཆུབ་ཀྱི་སེམས་བསྐྱེད་ཚར་བའི་དེར་སྟེང་པོ་ན། དེ་ནས་དེ་བཞིན་ཕ་རོལ་ཕྱིན་ལ་རབ་བརྩོན་ཏེ། བྱང་ཆུབ་སེམས་ནི་ནམ་ཡང་བརྗེད་མ་གྱུར་ཟེར། དེ་བཞིན་ཞུ་བྱ་དོན་དག་པོ། ང་དང་བྱང་ཆུབ་ཀྱི་སེམས་བསྐྱེད་པའི་ཉིན་མོ་ནས་མི་ཁོ་རང་མ་འདྲ་བ་ཅིག་མི་ཁོ་རང་ཨ་ནི་ཞི་ཞིང་དུལ་བ་ཞིག་གྱུར་ནོག། དེ་ལ་དེ་བཞིན་ཟེར་མཁན་པོ་རང་རྒྱུད་ཞི་ཞིང་དུལ་བ་ཞིག་གྱུར་རེ་ཟེར་ནོག། ཨ་ནི་དེ་གྱུར་རེ་སྒོ་ནས་དེ་ནི་དེ་བཞིན་ཕ་རོལ་ཕྱིན་ལ་རབ་བརྩོན་ཏེ་ཟེར་དུས། ཕ་རོལ་ཏུ་ཕྱིན་པ་དྲུག་སྦྱིན་པའི་ཕར་ཕྱིན་ལ་སོགས་པའི་ཕ་རོལ་ཏུ་ཕྱིན་པ་དྲུག་ལ་ཨ་ནི་བརྩོན་མཁན་ཅིག་དང་། དེ་ན་ཙོགས་ལ་ཨ་ནི་བྱང་ཆུབ་སེམས་ནི་ནམ་ཡང་བརྗེད་མ་གྱུར་ཟེར། ད་ང་དང་བྱང་ཆུབ་ཀྱི་སེམས་བསྐྱེད་དེ་ཡོད་མཁན་པོ་དུས་ནམ་ཡང་དེ་ནི་མ་བརྗེད་པ་སེམས་ཅན་གྱི་དོན་བྱེད་ཐུབ་པ་ཅིག་ཡོང་བར་ཤོག་ཟེར། འོ་ཡ། སྨོན་ལམ་འོ་དེ་ཟུག་མཛད་དེ་ཡོད་དེ་ནོག་པ། ཡ་དེ་ནི་དེ་རིང་ཡི་ག་མཚམས་ཞུན། ཡ་དེ་ནི། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་བདག་གཞན་དགེ་བ་མཆོག་དང་པོ་མཆོད་བརྗོད་རབ་ཏུ་བསྔོ་བར་བགྱི། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་ སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར།